ཝོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་ཆར་པ་ཆར་པ་ད་མི་འདུག་ར། རླུང་བུ་ཞུགས་ཀྱི་ད། ད་ཞོགས་ཀས་ལས་ཀ་བྱོས་ར། ད་ངའི་ཞྭ་ཁ་ད་ངས་ཁྱོད་ཚོ་ལ་ཤིང་གཏུབ་རྒྱུ་ད་སྟོན། ཤིང་གཏུབ་མེད། གཏུབ་རྒྱུ་ད་སྟོན་མེད་ར། སོ་རི། གཏུབ་ཀྱི་ཚང་མ་ཤིང་ཞོགས་ཀས་གཏུབ་རྒྱུ། ད་རང་ངེད་ཅག་ཞོགས་ཀས་གཏུབ། ག་ཙི་ག་དེ་ཙི་ག་རེད། ད་ཤིང་དེ་ལ་ཙི་ག་ཡིན་ར། ཕ་ཊ་ཕ་ཊ། དེ་ཙི་ག་རེད། ཡ་ཡ། ང་ཁྱི་སོ་ཡ་ཚེ་རིང་། མུག་དེ་ཆ། གས་མ་རང་ཁྱི་མོ་ཆེ་ར། ད་ང་ཚོ་ཟླ་བ་གཉིས་གསུམ་བཞི་ཅིག་གཏུབ་གི་མ་རེད་ས། བཞི་གཏུབ་མ་རེད། ཟླ་བ་བཞི། ད་སྐྱེ་དམན་གྱི་ལ་ས་ན་ཚ་སར་དེ། ཡོད་ད་ཤིང་ཡོད་རྒྱག་ཚད། ཤིང་ནམ་མཁའི་བླ་མ་དཀོན་མཆོག་གི་གནང་གི་འདུག་ད་ཤིང་བཟོ་འགྲོ་དགོས་དེ། དེ་སུ་སྟོན་ད། དེ་ཤིང་ཆེན་པོ་གསུམ་འདུག་ཨ། དེ་ཆེན་པོ་གསུམ་འདུག་ཨ་ནི་དེ། དེ། དེ་པུ་ར་ད་ག་དོ་པུ་ར་རེད་ར། ཨ་ནི་ཕ་གི་རྒྱབ་ལ་རྡོག་རྩ་ཆེན་པོ་གཉིས་ཡོད། ཆེན་པོ་གཉིས་རེད་ཟེར། ཕ་གི་རྡོ། འོ་འདི་རེད་ར་བ། འདི་ལ་གཅིག་ཡོད། འདི་ལ་ཆེན་པོ་གཅིག་ཡོད། འདི་ལ་ཆེན་པོ་གཅིག་ཡོད། ཤིང་གཏུབ་པའི་ཡོད་རེད། ཤིང་གཏུབ་པའི་ཡོད་རེད་ཟེར། འདི་དེ་བ་ད་ཡང་ལ་དེ་པོ་གཏུབ་པའི། དེ་བ་དེ་ལོ་ཡིན་ཆེན་པོ་དེ་ལོ་ད། དེ་བ་དེ་ཕལ་ཆེར་ལོ་58 59སླེབས་ས་རེད། ད་ལོ་60སླེབས་འགྲོ་གོ་དེ་བ་དེ། ང་ཞེ་དྲག་མ་རྒྱག་དེ་དེ་རིང་མེ་ཀབ་བྱུག་མེད་ར་ཡིན་དེ། མེ་ཀབ་བྱུག་བྱེད་པ་བྱེད། ད་འོ་འདི་ལེགས་རེད་ཡིན། མེ་ཀབ་བྱུག་མེད་དེ་རིང་། ཨ་ནི། མེ་ཀབ་བྱུག་ཡས་བྱམས་པ་བརྗེད་ཤག་ང་དེ་རིང་། ལེ། མེ་ཀབ་བྱུག་ན་ཨོ་སི་ན་པ་རུ་དུང་གི་ར་མེ་ཀབ་བྱུག་ཡས་བྱམས་པ་བརྗེད་ཤག་ཅོག་མ་ལ་ལོ། ཨ་ནི་གཞན་དག་ལ་ཡོད། དེ་འདྲ་ག་ལ་ད། མདང་དགོང་ར་མི་ཁ་རེ་མི་དེ་མིང་ལྷག་པ་ཚེ་རིང་ལ་ངས་ཅིག་ལ་ཁ་ཆེ་མི་ཡང་པོ་ཞིག་རླུང་ལངས་ཡིན་ས་རེད་རེད། ཞེ་དྲག་ལྟ་མཁན་རང་མི་འདུག་ཡ་མི་གཉིས་རེ་ཅིག་མ་ཨན་སབ་སི་ཀེ་བར་བྱེད་ཤག་ཨན་སབ་སི་ཀེ་བར་མ་བྱེད་ཡ་ལོ་ཡ་པ་ལས་མ་འགྲོ་ན་མ་མ་ཆགས་ཡ་ལོ་ཀུ་ཅི་ཀུ་ཅི། ཡ་ཆེ་དང་དུ་10K ལ་ར་10K ད་དུར་གེ་པ་སི་པ་སི་ཀེ་ཆག་རོགས་བྱེད་མི་འདུག་ཨ་ལེ་ངས་ར་མ་ཨེ་འདྲ་མ་བྱེད་ལོ་སྙིང་རྗེ་སྙིང་རྗེ་མི་འདུག་ཏིས་ད། ད་སེ་བ་མང་ཆེ་ད་ཀུ་ཅི་ཏིས་ད་ད་ལོ། ཨ་ད་ཁོས་ལ་ས་སི་ཀིབ་བྱེད་ན་ག་ཡེ་མ་ལ་ས་སི་ཀིབ་བྱེད་ཀྱི་བྱེད་ཀྱི་ཏིས་ད་ད་ལོ་ཨམ་ཚེ་རིང་། སི་ཀིབ་བྱེད་ཀྱི་བྱེད་ཀྱི་ཏིས་ད་ད། ཨན་སབ་སི་ཀེ་བར་མ་བྱེད་ཡ་ལོ། འདི་ད་ལྟ་ཆེ་རླུང་བུ་ཞུགས་རྒྱལ་དུང་དུ་ད། ཆར་པ་ད་རྒྱབ་མ་སོང་ད་ཆར་པ་སིབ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 ་འགྲོ་ཆེ། ཨ་ནི་ང་ཚོའི་གྲྭ་པ་ཁ་སང་ཡན་ལག་མང་པོ་ཐུག་ད་ཤིང་ཏོག་ཏོ། ནམ་མཁའི་བླ་མ་དཀོན་མཆོག་ད་ནམ་མཁའི་བླ་མ་དཀོན་མཆོག་གི་ཏིག་དེ་འདི་རེད་ད། ང་རང་ཉེ་རོགས་སྐད་ཆ་མ་རེད། ད་ཤིང་སྡོང་ཏོ་ང་རང་ཉིད་ལ་སེམས་ཁྲལ་བྱས་མི་འདུག་ཤིང་སྡོང་ཏོ་ར་ད་ཤིང་སྡོང་ཁྱེད་ལ་ད་ཤིང་སྡོང་ད་ཤིང་ད་ ཤིང་ཏོ་སེམས་ཁྲལ་བྱས་མི་འདུག་ད་རྫོགས་སོང་ར་དོ་གཉིས་མ་ཞིག་མི་འདུག་ད་མ་གི་རུ་གོ་རྫོགས་ད་ཁྱེད་མ་ཤིང་དུ་ཚོ་ཡག་པོ་སྐམ་འགྲོ་ཞུ་ལ་ར། དྲག་ར་བྱེད་ནན་ཚར་རེད་ད་ད་ག་རང་རེད། ཏིས་མ་རྫོགས་སོ། འདི་མ་ག་རུ་གོ་ཅི་གི་ཡ། མ་ག་རུ་གོ་ཅི་གི་ཡ་ན་ལ་ད། ད་མ་གི་རུ་གོ་ད་ད་མ་གི་ད་ཀི་གོ་ར་མ་གི་ཐག་ར་ཐག་ཚག་ར་འདི་ར་མི་ར་འོན་ཏེ་རོ་ཞེ་ད། ད་དམིགས་བསལ་གཞན་དག་ཟེར་དམིགས་བསལ་ཟེར་ལ་ཨེ་སི་མི་འདུག་ར་གྲོགས་པོ་ཚོ། སྟོན་ཨེ་སི་ཁེ་མི་འདུག་ད་ད་བ་གནམ་གཤིས་ཚང་མ་འདི་རུ་རེད་ཤག་ཡོན་ཚང་མ་ཆར་པ་འགྲོ་རྒྱ་རྒྱ་བར་བྱེད། ཉི་མ་ཉི་མ་ད་མི་འདུག་ད། རླུང་བུ་རླུང་བུ་ཚུར། ཉི་མ་ཉི་མ་ཚུར་ལ་ཤོག་ད། ཆར་པ་ཆར་པ་ཕར་ལ་རྒྱུག་ད། ཉི་མ་ཉི་མ་ཚུར་ལ་ཡ་ཡ་ནི་ཤོག་ད། ཤུལ་ཅང་། རླུང་བུ་རླུང་བུ་ཕར་ལ་རྒྱུག་ད། The next day. འོ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ན་ཚང་མ་བདེ་པོ་ཡོད་ཤག་རེད། ད་ཟླ་བ་སྔོན་ད། འདི་འགྲོ་ཞེས་ཞོ་མེ་གི་ཤིང་གི་གཏུབ་རོ། ཨ་ན་ཞོགས་པའི་ཆུ་ཚོད་6པ་ཡོད་སྟོ་བ་ཡིན་གྱི་ཕལ་ཆེར་ཕལ་ཆེར། 6དང་ཕྱེད་ཀ་ཟིན་ཚར་དོ། ད་ང་དེ་ཆ་གཅིག་བསྐོལ་འདི་ཡོད། ད་འདྲ། སྐྱེ་དམན་ལ་ཆ་གཅིག་ཆ་བོད་ཆ་ཉག་པ་གཅིག་ཨེ་ང་རང་ལ་ནེ་སི་ཀ་ཧྥེ་གཅིག་མ་རེད། འདི་འགྲོ་ཕྱིར་ཤ་ཡ་ཡ་ཚང་མ། ད་ང་ཚོ་གཞིས་ཆགས་ལ་ལྟོ་ཡོད་ར། ད་གཞིས་ཆགས་ང་ཚོ་གཞིས་ཆགས་གཅིག་པོ་ལྟོ་མིན་གྱི་རེད། མོན་གྷོ་ལ་ཆར་པ་རྒྱག་རྒྱག་པ་ཡིན་གྱི་མཚན་མཚན་ང་། ཆར་པ་རྒྱབ་རླུང་བུ་རྒྱབ། Good morning བཀྲ་ཤིས་ཨ་འཛོམས། ཤི་རྒྱབ་པ་དང་། མོ་ལངས་ཚར་ཟེར་སྙིང་རྗེ། མ་རེད། སྐད་བྱས་སུ་མི་འདུག་ཨ་ནི། ང་ལངས་ནས་མ་རེད་སྐྱེ་དམན། ད་ག་ཅིག་འོ་ད་ད་ལྟ་ཏག་ཏག་གད་སྙིགས་ལེན་གྱི་རོགས་ཅི་འདྲ་ཆུ་ཚོད་9་པ་སོ་འོ་འདི་མི་འདུག་གཞན་དག་ཁྱད་ཡོད་མ་རེད། སྐད་བྱས་ས་ཡོད་མ་རེད། ནང་ནང་ལོ་འདི་དེར་སྙིང་རྗེ། མ་རེད། འོ་འདི་འདྲ་ཞིག་རེད་ཤག་ཡ། ཨ་ནི་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའི་བར་གསར་པ་མང་པོ་ཞེ་པོ་ཞིག་སླེབས་ཤག་ར་བ། ཕྱི་རྒྱལ་ཁག་ནས་དང་ཡུལ་གྲུ་ཁག་ནས་ག་བ་ག་ས་ནས་ཨ་ནི། ཐུགས་རྗེ་གནང་། བཀའ་དྲིན་ཆེ། Thank you so much. དེ་འདྲའི་ནང་བཞིན་གྱི་ཁྱེད་རང་ཚོ་གིས་ང་ལ་སབ་སི་ཀ་རའི་བར་དང་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ར། ད་འོ་འདི་འདྲ་ཅིག་རེད་ཤག་གཞན་དག་དམིགས་བསལ་ཟེར་ལབ་མི་འདུག་ཡ། ད་ད་རེས་ལས་ཀ་འགྲོ། མ་རེད། ད་དང་པོ་བི་ལོག་ད་ད་རེས་བི་ལོག་ངས་མཉམ་དུ་མིག་སི་བྱས་པ་དང་པོ་བི་ལོག་ཏིས་མི་འདུག་ཡོད་མ་རེད། ད་རེས་འོ་འདི་འདྲ་ཅིག་ཆ་ཉག་པ་ཅིག་བཟོས་མོ་རང་ལ། མ་རེད། འོ་འདི་ཅི་རེད་ཤག་ཚང་མ་ལ། འུ་ཆུལ་ཐུག་ལ། ད་ཚང་མ་ཡང་བསྐྱར་བསྐྱར་དུ་ཅིག་ད་གོང་ད་ལན་ཆི་བཏང་སོང་། ད་ལན་ཆི་ཊའིམ་ལ་ད་ང་ཚོ་དེ་ཁ་ལག་ཟ་དེ་ཡོད་རང་ངས་ཁྱེད་རང་ཚོ་སྟོན་ཡ་དྲན་པ་བརྗེད་ཤག་དེ་སྐྱེ་དམན་གྱི་དྲན་པ་གསོས་སོང་། ངས་ལན་ཆི་དེ་ག་འདྲ་ཞིག་འདུག་གོ་ད། ལན་ཆི་ནང་ཚང་དཱལ་བྱས་འབྲས་བྱས། པད་ཚལ་བྱས། ཉ། ཉ་བྱས་པད་ཚལ་སྐམ་པོ་གཅིག་པུ་ཕོ་ར་བཏང་ཡོད་ད་ལོ་ངས། ཁོ་རང་གཉིས་ལ་ཡོད་མ་རེད། ང་རང་གཉིས་ལ་པད་ཚལ་ཡོད་མ་རེད། ང་གཅིག་པོ་ལ་རེད། ད་ང་རྒྱ་ནས་ལི་གོ་ར་སྙིང་རྗེ་དཀའ་ལས་ཁག་པོ་རེད་ལབ་ནས་ཡོད་ར། མོ་འདི་ད་འདི་བྱས་ནས་ཁ་ལག་ཞིམ་པོ་བཟོས་ར་སྙིང་རྗེ། སྐྱེ་དམན་ལ་དེ་འདི་ར་བ། དེ་རེད། ང་ལ་ང་ཚོ་ནས་མ་སོང་ན་ང་ལ་ནོར་བུ་རིགས་གཅིག་རག་པ་ནང་བཞིན་ཁྱད་པར་མི་འདུག་བ། ནོར་བུ་ལས་རྩ་ཆེ་རེད་ཤག་ཡ་ཡ། ཨ་ནི་ཚང་མ་ལ་ཞུ་ལ་སྟོན་གྱི་སྟོན་གྱི་བྱེད་གོ། 2000 years. འོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ད་དེ། དེ་རིང་ང་སེ་ར། སེ་ར་ལ་སླེབས་ཡོད། སེ་ར་ལ་ནི་ང་དང་སྐྱེ་དམན་ཨ་ནི་ཁ་ར་ཚ་ཆ་ཞིག་བཏུང་ག་སླེབས་ཡིན་པ་ཚང་མ་ལ། འདི་ག་ལ་ང་ཨ་ནི་བུ་བུ་དེ་ཡོད། འདི་སེ་ར་གི་འཕྲོད་བསྟེན་སྨན་ཁང་གི་རྩ་དེ་ཀེ་ཧྥེ་ཅིག་འདི་རྩ་དེ་རེད་བ། ང་དེ་ལ་རྟག་པར་རྟག་པར་ཞིག་ཏུ་སླེབས་ཀྱི་མེད་ར། ཟླ་བ་གཅིག་ནང་ལ་ཐེངས་ཁ་ཤས་ཤིག་དེ་ལ་འདི་འདྲ་ཞིག་སླེབས་ཀྱི་ཡོད་རེད་བ། ཨ་ནི་ཁ་ལ་བ་རེད། འོ་འདི་འདྲ་ཅིག་ཨ་ནི་ད་དམིགས་བསལ་སྟོན་ས་མི་འདུག་ར་ངས། འདུག་དེ་ནས་ཡང་འདི་སེ་ར་རེད་ད་དེ། སེ་ར་འཕྲོད་བསྟེན། སེ་ར་འཕྲོད་བསྟེན་རེད། ར། འདི་ནས་ཡར་འགྲོ་ར། དེ་རྩམ་པ་གི་རྩམ་པ་ཚང་མ་མི་ཡོད། དེ་སེ་ར་ལིག་ར་ཕྱི་ལོགས་ལ་བསྡད་ས་ཡོད་རེད། ད་ཕ་གི་ལ་ཉག་པ་ཡོད་རེད་བིའུ། དེ་ནས་ཕར་བསྡད་ས་སྔོན་མ་ཡིན་ན་དེ་ལ་པང་བཏབ་བཞག་ཡོད་ར། ད་ད་ལྟ་རྡོ་རོ་བཏིང་དང་དཔེ་ཡག་པོ་བཟོས་བཞག་ནེག་སི་ཊའིམ་ཕ་གི་ནས་ཕར་བསྡད་རེད་ཤག་འདི་བ་ལ་ཐ་མག་རོ་བཏུང་ངེས། ཚིག་ཇ་རེད། ཕ་གི་དེ་ངའི་ལེ་མོན་ཀེག་རེད། འདི་དེ་མོ་རང་ང་བྱས་བོད་ཇ་རེད། རྩམ་ཇ། རྩམ་ཇ། རྩམ་པ་ཀེག་ང་ར་ད་རི་པོ་མོ་གཉིས་དེ་འདྲ་འགྲོ་ས་ཡིན་དགོང་དག་རེད། འོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ད་ང་རང་ངས་ད་ལྟ་ནང་ལོག་འགྲོ་གི་ཡོད། ཨ་ནི་འདི་བ་ལ་ཆར་པ་རྒྱག་རྒྱག་པ་རེད་ཤག་ད་ད་རེས། ཆར་པ་སིབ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 ་རྒྱག་གི་འདུག་ཆར་པ་སིབ་སིབ་ནང་ལ་བཟའ་ཚང་ང་རང་གཉིས་ཆ་འཁྱམ་རྒྱག་ལ་འགྲོ་ཡི། ཆར་པས་གདུང་སོང་ནང་ལ་ལོག་དགོས་སོང་། གཞས་བཏང་གཞས་ཆར་པ་ལ་སིབ་སིབ་ལ་རྒྱབ་ཀྱི། སྡུག་པོ་ལ་དྲག་པོ་ལ་རྒྱབ་ཀྱི། ཀེམ་བདུན་པ། ཀེམ་ནམ་བར་7། ཞི་ཡིན་ཀེམ་བདུན་པ། ཨོལ་ཀེམ། ཨོལ་ཀེམ་ནམ་བར་7། ང་དངོས་གནས་བྱས་ན་མོན་གྷོ་ཀེམ་ནམ་བར་9་རེད་ད། ལ་ཀེམ་ནམ་བར་10་ནོ། ཀེམ་ནམ་བར་10། མོན་གྷོ་ཀེམ་ནམ་བར་10། མོན་གྷོ་ཀེམ་10་བར་དུ་ལོག་གོ། अच्छा। सबको मालूम है और सबको खबर हो गई। तो क्या, हमने तो प्यार में ऐसा काम कर लिया, प्यार की राहों में ऐसा नाम कर दिया। प्यार की राहों पर अपना नाम कर लिया। आजकल तेरे मेरे प्यार के चर्चे हर जुबान पर। सबको मालूम है और सबको खबर हो गई। हमने तो प्यार में ऐसा काम कर दिया। ऐसा ना मरता, ऐसा काम किया। ऐसा काम कर दिया, नहीं। हमने तो प्यार में। དེ་ད་གནམ་གཤིས་ག་འདྲ་འདུག་ཆར་པ་བརྒྱབ་ནས། གནམ་གཤིས་ད། ད། ཨོ་རེ་བིའུ་མ་གི། ཨོ་རེ་བིའུ་མ་གི་ཡབ་ཆེ། གཞེས་ནིང་ཀེམ་གསུམ་པ། World Camp number 3. དེ་རིང་ང་གཉིས་ལོང་ཌ་རའིབ་ལ་འགྲོ་གི་རེད། लॉन्ग ड्राइव पे चल चल, तेरे नाल लॉन्ग ड्राइव पे चल चल। ད་གིན་ནང་ནས་ཐོན་དུས་མེག་ཨབ་འགྲོ་བྱུག་པ་ཆེན་ད་ར་ཆར་པ་རྒྱག་ངས་མེག་ཨབ་ཚང་མ་བསུབས་སོང་། མོ་ནང་ནས་ཡོད་ར་མེག་ཨབ་བྱུགས་ནས་སླེབས་ཡིན་ས། ཨོ་དེ་ལ་ཆར་པ་གི་ལ་བསུབས་སོང་། མེག་ཨབ་བྱུགས་ར་ཡ་ཆར་པ་རྒྱག་ར་ངས་མེག་ཨབ་ཚང་མ་བརླགས་སོང་། ཏེ་ཏེ་ཏེ་ཏེ། རྣམ་པ་རོ་ག་རོ་ཏེ་རུས་པ་ཆེན་ད་མི་འདུག་མེག་ཨབ་ཁོ་ར་བསུབས། དཀར་པོ་དམར་པོ་མིག་གང་དོ་ལྗང་གུ་འགྲོ་སེར་པོ་འགྲོ་བྱུག་ཤི་ག་ཆེན་པ། ཁྲོ་པའི་དུས་ཚོད་དམར་པོ་འགྲོ་བྱུག་ཤི་ག་ད་མི་འདུག་ཅེས་དེ་ཚང་མ་བསུབས་ཚར་ཞིག་མི་འདུག་མིག་དུས་ཚོད་ནག་པོ་འགྲོ། ཆར་གི་ཁོ་ར་བརླགས་ཚར་ཞིག་མེག་ཨབ། ཆར་རྒྱག་ར་མིག་ཡག་པོ་དྭངས་ཐུབ་ཀ་མི་དང་པོ་གཅིག་གཅིག་གཅིག་ར་མིག་དྭངས་ཐུབ་ཀ་མི། གཉིས་པ་ཚོ་ད་ཁེངས་ཤག་ཆུ་ཞེ་པོ་ཅིག་ཁེངས་ཤག་ཆུ་གྲ་མ་ཁོ་ར་ཡང་ཤ་ད་དེ་བ། ཆུ་འདི་སླེབས་ར་ད་ཡང་དགའ་ཚོར་འགྲོ་ཞིག་འདུག་ད་ཉ་ཚང་མ་ཆུ་ནང་ད་ངེས་དེར། ངང་པ་ཚང་མ་ཕི་ནས་པ་འཁྱམ་འཁྱམ་འགྲོ་དེ་ཤི། ཨོ་ཁེ། ཚང་མ་དེ་འདིར་ཚང་མ་ཡང་བསྐྱར་བསྐྱར་དུ་ཅིག་ད་མཚོ་ལ་སླེབས་སོང་། ངས་མཚོ་འདི་སྟོན་ཡིན་རུ་བ། ཁྱོད་རང་ཚོ་མཚོ་འདི་འདི་ཞིག་འདུག་རུ་བ། ཨ་ནི་ད་ག་ལ་འོ་ར། ཨ་ནི་བི་ཌིའོ་འདི་དེ་ནས་མཚམས་བཞག་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་གི་བི་ཌིའོ་ལ་མཇལ་ཡོང་། ད་ད་རེས་ཀྱི་བི་ཌིའོ་དེ་ལ་ཏིས་ཅིག་ཡོང་མ་སོང་མང་པོ་ཟེར་རུ་བ། ཨ་ནི་ངེད་ཀྱི་ནིའུ་སབ་སི་ཀ་རའི་བར་ཚང་མ་ལ་འཚམས་འདྲི། བཀའ་དྲིན་ཆེ། ཐུགས་རྗེ་གནང་། སབ་སི་ཀ་རའིབ་གནང་བ་ལ། དོན་དུ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། ཡ་ཡ། སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. जय तिब्बत, जय भारत, བོད་རྒྱལ་ལོ།